ཨོ་ད་དེ། ད་རེས་ཁྲོམ་སྟོན་ཡང་འགོ་བཙུགས་བསྡད་རེད་ཚང་མ་ལ། པུ་ར་བི་ཟི་རེད་དེ། ཚང་མ་བི་ཟི་ཆགས་བསྡད་ཤག་ཚང་མ་ལ་དེ་ཞོགས་ཀས་ཆུ་ཚོད་4པ་ནས། མི་པུ་ར་ཅ་ལག་ཁྱེར་ནས་སླེབས་སོང་ཨོ་དེ། ཚང་མ་བི་ཟི་ཆགས་བསྡད་ཤག་ཁྲོམ་ས་གཉིས་པ་དེ་སང་ཉིན་སྟོན་གྱི་ཡིན་ས། དེ་གསུམ་པ་དེ་ངའི་ཁྲོམ་ས་དེ་རེད། ཁྲོམ་སྟོན་དེ་རེད་དེ། ཞོགས་ཀས་ཆུ་ཚོད་4པ་སླེབས་ཡིན་དེ་ད་ར་ཞོགས་ཀས་སྔ་ཤོས་རེད་ཤག་དེ་དང་ཤོས་དེ་སླེབས་ཡིན། བཞི་པ་དེ་དེ་ཆུང་བདག་དེ་ནས་དེའི་འཐུས་མི་རེད། ལྔ་པ་དེའི་འཐུས་མི་རེད། དེ་ཨ་ཅག་བཟང་མོ་ལ་སྐད་གྲགས་ཆེན་པོ་ཞུ་བར་དེ། འདི་ཚོང་དཔེ་ཉེ་བར་གོ། འདིར་དེ་རྡོ་ཚོང་ཡེ་ཧེ་ཁྲི་ལེ། ད་ད་རི་ལེ་ད་རི་ལེ་ང་ལངས་ཤིག་ལངས་མི་གིར་དེ་གོ། ད་རེས་ཆུ་ཚོད་ག་ཚོད་ཙམ། ཆུ་ཚོད་6པ་ནས་ཞིག་ལངས་ཡིན་ཙང་སྐད་གྲགས་ཞུས། ཆུ་ཚོད་6། གཅིག་ད་ལྟ་ཐོན་རྒྱུ་རེད་དེ། ད་དེ་གཉིས་ཆ་མཉམ་དུ་རེད་དེ་ཁྲོམ་ས་ཁོ། ཁྲོམ་ས་གཉིས་ཆ་མཉམ་དུ་རེད་དེ། ཁོ་ང་ཚོ་མི་སི་ཏྲི་རེད་མི་སི་ཏྲི། ཁོ་ལས་ཀ་བྱེད་པ་ཅིག་དཔེ་ངན་པ་རེད་དེ། ཁ་ཡིན་དེ་བཟོས་ཐུབ་འདུག་དེ་འདྲ་མ་འདྲ་པུ་ར་བཟོས་ཐུབ་འདུག་ཁོས། ད་དེ་ངའི་ཁྲོམ་ས་གཅིག་འདིར་ད། ད་རེས་ཨའི་ཊམ་གསར་པ་དེ་པུ་ར། འདི། ཁོས་སྐད་འདྲ་མ་འདྲ་རྒྱག་གི་རེད་ཁོས་དེ། ཁོ་རང་ལུང་པའི་སྐད་ཁྱད་མཚར་ཞིག་རྒྱག་གི་འདུག་ད་ད་རེས་དེ། ཀིཌ་ནི་ཕ་ཊག་ཇའི་པུར་ཁྲོམ་ས་གི་ད་རེས་དར་ལྕོག་བཏང་དེ་རེད། ཨ་ནི་སང་ཉིན་ཨུད་གྷ་ཊན་རེད་ང་ཚོ་དེ། སང་ཉིན་ང་ཚོ་དེ་ཨུད་གྷ་ཊན་བྱེད་ཡ་རེད། ད་རེས་དེ་ཞོགས་ཀས་མི་ཁྲོམ་ས་རེ་རེ་མི་རེ་རེ་སྐད་བཏང་ཡིན་པ། ད་དེ་ད་རེས་དར་ལྕོག་བཀྲམ། དར་ལྕོག་སྒར་དེ་ཡོད་རེད་ཚང་མ་དེ་དར་ལྕོག་སྒར། ཚང་མ་ལས་ཀ་སྤྲད་བཞག་རེད་དེ་ཚང་མ་ལས་ཀ་སྤྲད་བཞག་ད་རེད། ངའི་བུ་རང་། ཁྲོམ་སའི་མདུན་ལ་དེ་ལྗང་ཁུ་དེ་ག་རེ་རེད་དེ་ཤེས་ཉི་མ་ཞེ་པོ་ཤར་གྱི་འདུག་ལྗང་ཁུ་དེ་ག་རེ་རེད་ད་ལོ། ད་ད་རེས་ངས་ཨོ་ཕིས་དེ་ཅིག་བསྟན་ཆོག་པ་ཞིག་གང་ལོ། ང་ཚོའི་ལས་ཁུངས། དེ་འདི་ང་ཚོའི་ལས་ཁུངས་རེད་དེ། ད་ཕ་གིའི་ཁྲོམ་ས་ནང་ལོགས་ཀེམ་ར་བཙུགས་བཞག་ཡོད་རེད། ཨ་ནི་པུ་ར་དེ་ལྟ་ཡ་ཡོད་རེད། ཨ་ནི་དེ། རྒྱལ་བ་རིན་པོ་ཆེ་སྐུ་པར། བཞུགས་ཁྲི། ད་འདི་གའི་པུ་ར་སང་ཉིན་ཕ་གའི་ཁྲོམ་ས་ལོག་རེད་རེད། ད་ཕ་གི་ཅོ་ཀི་དར་ཉལ་ས་ཕ་གི་ཁང་པ་ཕ་གི་བཟོས་བཞག་རེད་ང་ཚོ་གི། ད་ཕྱི་ལོགས་དེ་ཐབ་ཚང་བཟོ་འདུག་ས། ད་ད་རེས་ཐབ་ཚང་བཟོ་དགོས་རེད་ཕྱི་ལོགས་དེར་ཡང་། ཨ་ནི་ཅོ་ཀི་དར་བཞི་ཕ་གི་ཉལ་ས་ཕ་གི་རེད། ཁང་པ་ཕ་གི་རྒྱབ་བཞག་རེད། ཡ་ད་དེ་ནང་ལོགས་པུ་ར་གཙང་མ་བཟོས་ཚར་སོང་། ཆ་ཚང་གཙང་མ་བཟོས་ཚར་སོང་། ད་ཕིགས་རེད་ད་ཚང་མ་སྒར་ཚར་རེད་ནང་ལོགས་ལ། ཨ་ནི་ཡ་གི་ཤམ་པུ་སྒར་ཚར་ཡིན་ཡ་གི། ཀིཌ་ནི་ཕོ་བྲང་གི་ཤམ་པུ་དེ་སྒར་ཚར་ཡིན། ད་ཐོག་ཁ་ལ་པར་ད་དེ་རྒྱབ་ཚར་ཡིན་ད། པར་ད་དཔེ་སྙིང་རྗེ་པོ་ཁྱབ་དེ། ད་ལས་ཀ་བྱེད་མཁན་པུ་ར་བྷི་རེག་རེད་ད་ད་དེ། ཆུ་མངར་མོ་སྤྲད་བཞག་ཡོད་ཚང་མ་ལ་དེ། ལས་ཀ་བྱེད་མཁན་པུ་ར་དེ། ཚང་མ་ལ་དེ། དེ་ལ་ཚང་མ་ཆུ་མངར་མོ་སྤྲད་བཞག་ཡོད། ཀོག་དང་ན་རེན་ཏྲ་དང་མ་ཛ་དང་པེབ་སི། ཚང་མ་ལ་དེ། དེ། ཚང་མ་ངལ་གསོ་རྒྱབ་བསྡད་བཞག་ཚང་མ་ངལ་གསོ་རྒྱབ་བསྡད་བཞག་དེ། ལས་ཀ་མང་ཤོས་ཁོས་བྱས་དེ། ལས་ཀ་མང་ཤོས་ཁོས་བྱས། दे। अब ये क्या है? दिन का खाना है कि क्या है? ये हमारे डलहौजी का मशहूर यूट्यूबर। मोहित, ताला खोल दो उसका, अलमारी का। དེ་ཟ་ཁང་རེད་དེ། ཟ་ཁང་ད་ཚང་མ་ཡོད་རེད་དེ། མོག་ཚང་དང་ཚང་མ། ཚང་མ་ཟ་ཁང་། ཨ་འདི་པར་ཀིང་རེད་ད་དེ། ད་ཚང་མས་བོད་པའི་མོ་ཊ་འདི། པར་ཀིང་དཔེ་ཆེན་པོ་ཞིག་ཡོད་རེད་ཐང་དེ། དེ་གའི་པུ་ར་དེ་ལིང་སྐོར་དེ། པར་ཀིང་། པར་ཀིང་དེ་གའི་རེད་དེ། कैमरा में देख रहा है, कैमरा में देख, पहले वहाँ देख सामने। वीडियो में आ जाएगा, वहाँ देख। ད་འདིར་གཟབ་ནན་བཏིང་དེ་རེད་ཁོ་ཚོ་དེ་ད་པུ་ར། གཟབ་ནན་བཏིང་དེ་རེད། अपने साइड में खींचो, ऊपर साइड में खींचो सब लोग। ठीक है भाई, सब लोग उठा के उधर करो। चलो। पीछे बोरा रोल लगा दे। हाँ, ये हो गई ना बात। या, क्या वो चास्ता जी? थोड़ा इधर, थोड़ा इधर दादा। थोड़ा इधर खींचो, खींचो, नहीं, उठा के, उठा के करो, ये पीछे रोल हो जाता है। बस, बस, बस। ཨོ་ད་ད་ཇེ་པུར་གྱི་དི་ཝ་ལི། ང་ཚོ་ཇེ་པུར་གྱི་དི་ཝ་ལི་ད་འདི་གཟབ་སྤྲོས་བྱས་ནས་ད་པ་ཊ་ཀ་ཞུ་པར་གི་འདུག་ཀུན་གྱི་སོ་ཨམ་ཆི་སར་ཞིག་ཉན་མི་འདུག་གཉིད་ཁུག་ཆུ་སམ་མ་འདུག་ཨེ། ཨོ་ད་པ་ཊ་ཀ་མི་ཚང་མ་པ་ཊ་ཀ་པར་ཨེ་འདྲེ། མཚན་ཚང་གཉིད་ཁུག་ཆུ་ཡ་མ་ཤ་པ་ཊ་ཀ་པར་གི་འདུག་བམ་པར་གི་འདུག་ད་ཞེ་ན་ཚ། ཨེ་དེ་གཟབ་སྤྲོས་བྱས་ནས་ཞུ་དེ། ཞེ་ན་ལ་དཀོན་མཆོག་གསུམ་པ་ཁྱེད་ཞེའོ་ལ་དེ་འདྲ། འདི་པ་ཊ་ཀ་པར་གུ་ད། ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་སེམས་སེམས་ཀྱི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་དེ་རིང་ངའི་མི་ལ་བུ་མོ་གི་བར་ཌེ་རེད་ཤག་ཨ་མོ་ཧ་གོ་གི་མ་རེད། ང་ཚོ་ཀེག་ཆུང་ཆུང་ཞིག་ཡོད་ཡིན་པ། ཨ་མོ་བར་ཌེ་བཏང་ཡས་ཡིན་དེ་རེད། ཨ་ནི་ཁྱེད་རང་ཚང་མ་ཚང་མ་སེམས་སེམས་ཚང་མ་ལ་ཏན་གྱི་ཏན་གྱི་བྱེད་དགོས། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། अब इधर आ जाओ, सब इधर आ। अरे। अरे सोनम की देर बर्थडे རེད་ཤག་ཧེ་པི་བར་ཌེ་སོ་ནམ་གི། སར་པ་རའི་ཛི་སྤྲད་རེད་ས། མོ་ཧ་མ་གོ་བ་བྱས་བྱས་དེ་ཁོང་ཚོ་གི་དེ། སྦྱིན་བདག་གི་དེ་ཀེག་ཉོས་འདུག་བ། སྦྱིན་བདག་ལ་ང་ཚོ་རེད་ལ་ད་སྦྱིན་བདག་ཨོ་ད། སྦྱིན་བདག་གི་ཀེག་ཉོས་ཤག་ད་མོ་རང་ཡོང་གི་རེད། ད་ལྟ་དེ་ཀེག་ཀཊ་བྱེད་ཀྱི་རེད། ना, ना, वो लोहे का है, वो। अच्छा, अच्छा, अच्छा। वो रखा हुआ है। आ जाओ, आ जाओ, कैंडल नहीं तो बंद कर, कैंडल। ये लो, अब आ गया, सोनम आ गया, ये है। ये तो ले लो पहले। पहले ऊपर दे। Happy birthday to you. Happy birthday, Sonam. མཆོད་གཤོམ་ཁྱེར། མཆོད་གཤོམ་མཆོད་པ། हाँ, पहले མཆོད་གཤོམ पहले, ठीक है? छोटा सा इसका आगे ऊपर रखा था। हाँ, ऐसा। आज सोनम का बर्थडे है भाई, है ना? हाँ, आप बस। बस, अब ये ऊपर रखो, उसके बाद उनको जो पाला और सब कुछ। हाँ, ऊपर ही रखो। ओके। शाबाश। ये वही ना बर्थडे आज। कैंडल निकाल दे। འདི་མོའི་མིང་བསོད་ནམས། सोनम नहीं, सोनम सारा वो दे। དེ་རིང་བར་ཌེ་བཏང་རེད་བསོད་ནམས་ཀྱིས། ང་ཚོ་སྔོན་མ་ནས་བར་ཌེ་བཏང་ཡ་རག་ཡ་མ་རེད་བ། དེ་རིང་དང་པོ། कैंडल निकाल दे फिर। कैंडल। सोनम का हैप्पी बर्थडे। ये लो। अभी थोड़ा मन लगे तो ये कर दे। शाबाश, शाबाश, ऐसे होना चाहिए। हाँ, ये हो गया, हैप्पी बर्थडे ऐसे मनाते हैं क्या? 거기 내 너가 주셔 오라니. यार, उधर जो लगा दिया इसने। वो तो उल्टा लगा दिया मेरे को। 콘도에 주고 शक्ल खराब कर दिया। दीपू को 주고 오라니। उसको भी लगा देगा। ये हमारे चेहरा खराब होने से कुछ नहीं है, बर्थडे मना लिया। पूरा चिपका देगा मैं। अब ज्यादा नहीं चिपकाएगा वो तो। ले लो, ले लो, कोई भी ले लो, सब ले लो ना। हैं? सब ले लो, थोड़ा सा कम है, प्लेट कम पड़ गई। हाथ में चलता है। हाँ, हाँ, कोई बात नहीं। नहीं, इसमें डालो। खोल दे, खोल दे। བསོད་ནམས་ཀྱིས་ད་རེས་ཁ་ལག་དེ་སྦྱིན་བདག་མོ་རང་རེད། ད་རེས་མོས་དེ་ཆ་ཤས་ཉོས་སོང་། མོས་དེ་འདྲ་ཀེག་གཏུབ་དགོས་མོས་ཧ་གོ་དགོས་མ་རེད། མོ་རང་བར་ཌེ་ཡིན་ལབ་དེ་ད་ངས་ཆ་ཤས་ཉོ་རོགས་ཞེས་ལབ་སོང་དེ། ཆ་ཤས་བཟོས་བཞག་རེད། ད་རེས་ཆ་ཤས་པེ་ཤ་ང་རང་སྤྲད་ཀྱི་ཡིན་ཟེར་མོས། འོ་དེ། བག་ལེབ་དང་ཆ་ཤས་རེད། དགོང་དག་ཁ་ལག་ང་ཚོ་ད་རེས། ཀེག་དེ་བྱེད་ཀྱི་བ་མོ་ཧ་གོ་བ་མ་རེད། ये देख। ये है दीपू। ये है, क्या नाम था? जगदीश साहब। ये साहिल। ये है साहिल। वो पीछे वाला? ये है सुनील। वाह यार। ད་རང་ལ་འཛོམས་བཞག་ཡིན། ཡ་ཨ་ནི་སང་ཉིན་ཞོགས་ཀས་ང་ཚོ་ཕ་གིར་ཇའི་པུར་གྱི་ཨུད་གྷ་ཊན་ཅིག་སྟོན་གྱི་ཡིན། ད་ཁོང་ཚོ་ཌན་སི་འཁྲབ་ཀྱི་ཟེར་འདུག་སྟེ། डांस तो कभी मैंने किया नहीं है। काम सब बात है।